བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་ཏེ་མི་ལོ་37་འཁོར་བའི་རྗེས་དྲན་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱི་ཐོག་དགེ་འདུན་དང་མི་མང་རྣམས་ནས་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་གསོལ་འདེབས་དང་། དེ་བཞིན་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་དུས་འཁོར་དབང་ཆེན་ཞུས་པའི་རྗེས་བླ་མའི་རྣལ་འབྱོར་དང་གཟུངས་སྔགས་གསོག་སྒྲུབ་གནང་རྒྱུ་འདི་གལ་འགངས་ཆེན་པོ་ཡིན་པའི་དྲན་སྐུལ་གནང་དོན་དུ། གནད་འགག་དེ་ཨ་ནི་དྲིན་ཅན་རྩ་བའི་བླ་མ་སོ་སོ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་ཡུལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཡང་བླ་ཆེན་གཞན་པ་ཡོད་པ་ཡིན་ནའི་དེ་འདྲའི་དམིགས་འོག་ལ་ཚུད་ནས་ཨ་ནི་དཔལ་ཡི་དམ་གྱི་ལྷ་དང་ཨ་ནི་དྲིན་ཅན་རྩ་བའི་བླ་མ་ཨ་ནི་རང་སེམས་གསུམ་གྱི་ངོ་བོ་དབྱེར་མེད་མོས་ནས་ཨ་ནི་དེ་འདྲའི་ཐོག་ནས་གསོལ་འདེབས་དང་གཟུངས་སྔགས་བསགས་པ་ཡིན་ནའི་ད་དེ་བླ་མའི་རྣལ་འབྱོར་གསུམ་གྱི་གོ་ཆོད་ཀྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐོབ་སྟེ་མི་ལོ་37་འཁོར་བར་དྲན་གསོ་ཞུ་གི་ཡོད་ཙང་། མི་ལོ་37་གྱི་རིང་རང་གི་རྩ་བའི་བླ་མའི་བཀའ་བཞིན་བསྒྲུབས་ཡོད་མིན་རང་གིས་རང་ལ་དྲི་བ་བྱས་ཏེ། བཀའ་བཞིན་བསྒྲུབས་ཡོད་ན་དགའ་ཚོར་བྱེད། གལ་སྲིད་བསྒྲུབས་མེད་ན་འབད་བརྩོན་གནང་དགོས་ཅེས་དང་། དེ་བཞིན་དུས་འཁོར་རྗེས་དྲན་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་རྗེས་དྲན་གོ་སྒྲིག་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། ཐོག་མ་དེ་ཕྱི་ལོ་1985་ལོ་ལ་སུད་སི་ལ་བཞུགས་མཁན་གྱི་མི་མང་ཚོ་ལ་སྐལ་པ་བཟང་པོ་ཅིག་སྐུ་ཕྲེང་14་ཆེན་པོ་མཆོག་གིས་དུས་འཁོར་བཀའ་དབང་དེ་དེ་གནང་ཡོད་རེད། འདི་ནས་ཕྱིན་ནས་དུས་འཁོར་གྱི་རྗེས་དྲན་གྱི་མཆོད་འབུལ་བྱས་ནས་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་བྱས་ནས། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་མུ་མཐུད་དུས་འཁོར་རྗེས་དྲན་སྲུང་བརྩི་ཞུ་དགོས་ཅེས་ཕྱག་དངུལ་ཀྱང་གསོལ་རས་གནང་ཡོད་ཙང་། ང་ཚོས་དགའ་སེམས་འཁོལ་བའི་ངང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པའི་སྒོ་ནས་སྲུང་བརྩི་ཞུ་གི་ཡོད་ཅེས་དང་། དེ་བཞིན་ས་གནས་སྐུ་ཚབ་དོན་གཅོད་གསར་པ་འཕྲིན་ལས་ཆོས་སྐྱིད་ལགས་དུས་འཁོར་རྗེས་དྲན་ལ་མཉམ་ཞུགས་གནང་བ་ཐེངས་དང་པོ་ཡིན་ཙང་། ཁོང་ལ་ཚོར་བ་ཇི་བྱུང་དང་འབྲེལ་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། 37་འཁོར་གྱི་ཡོད་རེད། དེའི་སྐབས་སུ་ཨ་ནི་དེ་བཅར་ཡག་བྱུང་བ་དང་ང་རང་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་བླ་མའི་གི་བཀའ་དེ་སྒྲུབ་ཐུབ་པ་བྱེད་ན་ཨ་ནི་བླ་མའི་ཚེ་རྒྱུན་རིང་དུ་བརྟན་ཡག་དང་ཨ་ནི་ང་རང་ཚོ་མ་འོངས་པ་ལ་ཡང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡག་གི་ཅིག་ཐབས་ལམ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་གང་ལ་ཨ་ནི་རྣམ་པ་ཚོ་ཚང་མས་གི་དུས་འཁོར་དབང་ཆེན་གྱི་སྨོན་ལམ་འདི་འདོན་རོགས་གནང་། མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་ཙང་ལས་དོན་ཆེ་ཆུང་ཚང་མར་རྒྱལ་བའི་དགོངས་གཞི་དང་མཐུན་པའི་སྒོ་ནས་ཚང་མས་ཕྱར་གྲུ་མཉམ་འདེགས་གནང་རོགས་ཅེས་འབོད་སྐུལ་ཀྱང་གནང་གི་འདུག་མཇུག་ཏུ་1985་ལོའི་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གི་འགན་འཁུར་མི་སྣ་དོན་ཟུར་ཚེ་རིང་རྡོ་རྗེ་ལགས་ནས་རྗེས་དྲན་གནང་དོན་དུ། ད་ལོ་37་གྱི་མཇུག་གུ་ལ་ཡང་དྲན་གསོ་ཞུ་བའི་སྐབས་ལ་ཡང་། ད་གཅིག་དང་གཉིས་དེ་དྲན་གྱི་མ་རེད་དེ། ཡིན་ནའི་དྲན་པ་དེ་གྱིས་སོ་སོའི་འཚོ་བའི་ནང་ལ་ཡང་དངོས་གནས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཐུབ་པ་དང་། དུས་འཁོར་དབང་ཆེན་ད་ཡུ་རོབ་ནང་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྐབས་དེ་ལ་ཡང་མི་འཛོམས་ཆ་བཞག་པ་ཡིན་ནའི་དང་པོ་ང་ཚོ་སྟོང་ཕྲག་གཉིས་གསུམ་ཅིག་གི་མ་གཏོགས་རེ་བ་འདི་འདྲས་ཅིག་མ་གཏོགས་འཛོམས་ཀྱི་མ་རེད་བསམ་པ་རེད། གཅིག་པུ་ཡིན་ན་ཨ་ནི་ཕལ་ཆེར་སྟོང་ཕྲག་དྲུག་སླེབས་བསྡད་ཡོད་རེད་མི་མང་། ཨ་ནི་ད་ག་ནང་བཞིན་རྒྱལ་ཁབ་ཕལ་ཆེར་33་ཅིག་ནང་ལ་ཡིན། 33་ཡིན་པ་ཡོད། འདི་འདྲས་ཅིག་ནང་ནས་འཛོམས། གང་ལྟར་མཛད་སྒོ་འདི་གས་ཨ་ནི་གྲ་རྒྱས་པོ་ཡག་པོ་ཞེ་པོ་བྱུང་སོང་། དེ་ཁ་ཤས་ནང་རེད་ཅི་ཡང་བྱུང་ཡོད་མ་རེད། རྗེས་དྲན་མཆོད་རྟེན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།